ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། བ་ས་སྐྱབས། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། བ་ས་སྐྱབས། འ་འོག་ག་ར་བཏགས་གྲ། གྲ་ན་རོ་གྲོ། འ་འོག་ག་ར་བཏགས་གྲ། གྲ་ན་རོ་གྲོ། ས་འགྲེང་བུ་སེ། མ་ས་སེམས། ས་འགྲེང་བུ་སེ། མ་ས་སེམས། བ་འོག་ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱི། ད་སྐྱིད། བ་འོག་ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་འགྲེང་བུ་སྐྱི། ད་སྐྱིད། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱས། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱས། ཆ་ན་རོ་ཆོ། ས་ཆོས། ཆ་ན་རོ་ཆོ། ས་ཆོས། ད་ང་དང་། ད་ང་དང་། ཚ་ན་རོ་ཚོ། ག་ས་ཚོགས། ཚ་ན་རོ་ཚོ། ག་ས་ཚོགས། ཀ་ཡ་བཏགས་སྐྱ། སྐྱ་གི་གུ་སྐྱི། ཀ་ཡ་བཏགས་སྐྱ། སྐྱ་གི་གུ་སྐྱི། མ་འོག་ཆ་ན་རོ་ཆོ། ག་ཆོག་མ་འོག་ཆ་ན་རོ་ཆོ། ག་ཆོག་ར་ན་བཏགས་རྣ། མ་ས་རྣམས། ར་ན་བཏགས་རྣ། མ་ས་རྣམས། ལ། ལ། བ་ཡ་བཏགས་བྱ། ང་བྱང་། བ་ཡ་བཏགས་བྱ། ང་བྱང་། ཆ་ཞབས་ཀྱུ་ཆུ། བ་ཆུབ། ཆ་ཞབས་ཀྱུ་ཆུ། བ་ཆུབ། བ་ར་བར། བ་ར་བར། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། བ་འོག་ད་ག་བདག་བ་འོག་ད་ག་བདག་ན་གི་གུ་ནི། ན་གི་གུ་ནི། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། བ་ས་སྐྱབས། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། བ་ས་སྐྱབས། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། མ་འོག་ཆ་གི་གུ་ཆི། མ་འོག་ཆ་གི་གུ་ཆི། བ་འོག་ད་ག་བདག་བ་འོག་ད་ག་བདག་ག་གི་གུ་གི། ས་གིས། ག་གི་གུ་གི། ས་གིས། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་གི་གུ་བྱི། ན་བྱིན། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་གི་གུ་བྱི། ན་བྱིན། ས་ན་རོ་སོ། ག་ས་སོགས། ས་ན་རོ་སོ། ག་ས་སོགས། བ་འོག་ག་ཡ་བཏགས་གྱ། གྱ་གི་གུ་གྱི། ས་གྱིས། བ་འོག་ག་ཡ་བཏགས་གྱ། གྱ་གི་གུ་གྱི། ས་གྱིས། པ། འ་གི་གུ་འི། པའི། པ། འ་གི་གུ་འི། པའི། ཚ་ན་རོ་ཚོ། ག་ས་ཚོགས། ཚ་ན་རོ་ཚོ། ག་ས་ཚོགས། ར་ན་བཏགས་རྣ། མ་ས་རྣམས། ར་ན་བཏགས་རྣ། མ་ས་རྣམས། ཀ་ཡ་བཏགས་སྐྱ། སྐྱ་གི་གུ་སྐྱི། ས་སྐྱིས། ཀ་ཡ་བཏགས་སྐྱ། སྐྱ་གི་གུ་སྐྱི། ས་སྐྱིས། འ་འོག་ག་ར་བཏགས་གྲ། གྲ་ན་རོ་གྲོ། འ་འོག་ག་ར་བཏགས་གྲ། གྲ་ན་རོ་གྲོ། ལ། ལ། ཕ་ན་ཕན། ཕ་ན་ཕན། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི། ར་ཕྱིར། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི། ར་ཕྱིར། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱས། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱས། འ་འོག་ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ། བ་གྲུབ། འ་འོག་ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ། བ་གྲུབ། པ་ར་པར། པ་ར་པར། ཤ་ན་རོ་ཤོ། ག་ཤོག་ཤ་ན་རོ་ཤོ། ག་ཤོག་ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། བ་ས་སྐྱབས། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། བ་ས་སྐྱབས། འ་འོག་ ག་ར་བཏགས་གྲ། གྲ་ན་རོ་གྲོ། འའོ། ག་ར་བཏགས་གྲ། གྲ་ན་རོ་གྲོ། ས་འགྲེང་བུ་སེ། མ་ས་སེམས། ས་འགྲེང་བུ་སེ། མ་ས་སེམས། བའོ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱི། ད་སྐྱིད། བའོ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱི། ད་སྐྱིད། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱིས། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱིས། ཆ་ན་རོ་ཆོ། ས་ཆོས། ཆ་ན་རོ་ཆོ། ས་ཆོས། ད་ང་དང་། ད་ང་དང་། ཚ་ན་རོ་ཚོ། ག་ས་ཚོགས། ཚ་ན་རོ་ཚོ། ག་ས་ཚོགས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། མའོ། ཆ་ན་རོ་ཆོ། ག་ཆོག་མའོ། ཆ་ན་རོ་ཆོ། ག་ཆོག་ར་ན་བཏགས་རྣ། མ་ས་རྣམས། ར་ན་བཏགས་རྣ། མ་ས་རྣམས། ལ། ལ། བ་ཡ་བཏགས་བྱ། ང་བྱང་། བ་ཡ་བཏགས་བྱ། ང་བྱང་། ཆ་ཞབས་ཀྱུ་ཆུ། བ་ཆུབ། ཆ་ཞབས་ཀྱུ་ཆུ། བ་ཆུབ། བ་ར་བར། བ་ར་བར། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། བའོ། ད་ག་བདག་བའོ། ད་ག་བདག་ན་གི་གུ་ནི། ན་གི་གུ་ནི། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། བ་ས་སྐྱབས། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། བ་ས་སྐྱབས། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། མའོ། ཆ་གི་གུ་ཆི། མའོ། ཆ་གི་གུ་ཆི། བའོ། ད་ག་བདག་བའོ། ད་ག་བདག་ག་གི་གུ་གི། ས་གིས། ག་གི་གུ་གི། ས་གིས། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་གི་གུ་བྱི། ན་བྱིན། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་གི་གུ་བྱི། ན་བྱིན། ས་ན་རོ་སོ། ག་ས་སོགས། ས་ན་རོ་སོ། ག་ས་སོགས། བའོ། ག་ཡ་བཏགས་གྱ། གྱ་གི་གུ་གྱི། ས་གྱིས། བའོ། ག་ཡ་བཏགས་གྱ། གྱ་གི་གུ་གྱི། ས་གྱིས། པ། འ་གི་གུ་འི། པའི། པ། འ་གི་གུ་འི། པའི། ཚ་ན་རོ་ཚོ། ག་ས་ཚོགས། ཚ་ན་རོ་ཚོ། ག་ས་ཚོགས། ར་ན་བཏགས་རྣ། མ་ས་རྣམས། ར་ན་བཏགས་རྣ། མ་ས་རྣམས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ས་ཀྱིས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ས་ཀྱིས། འའོ། ག་ར་བཏགས་གྲ། གྲ་ན་རོ་གྲོ། འའོ། ག་ར་བཏགས་གྲ། གྲ་ན་རོ་གྲོ། ལ། ལ། ཕ་ན་ཕན། ཕ་ན་ཕན། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི། ར་ཕྱིར། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི། ར་ཕྱིར། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱིས། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་གྱིས། འའོ། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ། བ་གྲུབ། འའོ། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ། བ་གྲུབ། པ་ར་པར། པ་ར་པར། ཤ་ན་རོ་ཤོ། ག་ཤོག་ཤ་ན་རོ་ཤོ། ག་ཤོག་ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། བ་ས་སྐྱབས། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། བ་ས་སྐྱབས། འའོ། ག་ར་བཏགས་གྲ། གྲ་ན་རོ་གྲོ། འའོ། ག་ར་བཏགས་གྲ། གྲ་ན་རོ་གྲོ། ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། བའོ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱི་ད་སྐྱིད། བའོ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱི་ད་སྐྱིད། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ། ག་ཡ་བཏགས་གྱ་ས་གྱིས། ར་ག་བཏགས་རྒ། ག་ཡ་བཏགས་གྱ་ས་གྱིས། ཆ་ན་རོ་ཆོ་ས་ཆོས། ཆ་ན་རོ་ཆོ་ས་ཆོས། ད་ང་དང་། ད་ང་དང་། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། མའོ། ཆ་ན་རོ་ཆོ་ག་ཆོག་མའོ། ཆ་ན་རོ་ཆོ་ག་ཆོག་ར་ན་བཏགས་རྣ་མ་ས་རྣམས། ར་ན་བཏགས་རྣ་མ་ས་རྣམས། ལ། ལ། བ་ཡ་བཏགས་བྱ་ང་བྱང་། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། ཆ་ཞབས་ཀྱུ་ཆུ་བ་ཆུབ། བ་ར་བར། བ་ར་བར། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། བའོ། ད་ག་བདག་བའོ། ད་ག་བདག་ན་གི་གུ་ནི། ན་གི་གུ་ནི། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་བ་ས་སྐྱབས། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་བ་ས་སྐྱབས། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། མའོ། ཆ་གི་གུ་ཆི། མའོ། ཆ་གི་གུ་ཆི། བའོ། ད་ག་བདག་བའོ། ད་ག་བདག་ག་གི་གུ་གི་ས་གིས། ག་གི་གུ་གི་ས་གིས། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་གི་གུ་བྱི་ན་བྱིན། ས་ན་རོ་སོ་ག་ས་སོགས། ས་ན་རོ་སོ་ག་ས་སོགས། བའོ། ག་ཡ་བཏགས་གྱ། གྱ་གི་གུ་གྱི་ས་གྱིས། བའོ། ག་ཡ་བཏགས་གྱ། གྱ་གི་གུ་གྱི་ས་གྱིས། པ། འ་གི་གུ་འི་པས། པ། འ་གི་གུ་འི་པས། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ར་ན་བཏགས་རྣ་མ་ས་རྣམས། ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ས་ཀྱིས། འའོ། ག་ར་བཏགས་གྲ། གྲ་ན་རོ་གྲོ། འའོ། ག་ར་བཏགས་གྲ། གྲ་ན་རོ་གྲོ། ལ། ལ། ཕ་ན་ཕན། ཕ་ན་ཕན། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི་ར་ཕྱིར། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི་ར་ཕྱིར། ས་ང་ས་སངས། ས་ང་ས་སངས། ར་ག་བཏགས་རྒ། ག་ཡ་བཏགས་གྱ་ས་གྱིས། ར་ག་བཏགས་རྒ། ག་ཡ་བཏགས་གྱ་ས་གྱིས། འའོ། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ་བ་གྲུབ། འའོ། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ་བ་གྲུབ། པ་ར་པར། པ་ར་པར། ཤ་ན་རོ་ཤོ་ག་ཤོག་ཤ་ན་རོ་ཤོ་ག་ཤོག་སྐྱབས། འགྲོ། སེམས། སྐྱིད། སྐྱབས། འགྲོ། སེམས། སྐྱིད། སངས། གྱིས། ཆོས། དང་། ཚོགས། སྐྱིད། ཆོག་རྣམས། ལ། སངས། གྱིས། ཆོས། དང་། མཚོ། སྐྱིད། ཆོས། རྣམས། ལ། བྱང་། ཆུབ། བར། དུ། བདག། ནི། སྐྱབས། སུ། མཆི། བྱང་། ཆུབ། བར། དུ། བདག། ནི། སྐྱབས། སུ། མཆི། བདག། གིས། སྦྱིན། སོགས། བགྱི། པའི། ཚོགས། རྣམས། ཀྱིས། བདག། གིས། སྦྱིན། སོགས། བགྱི། པའི། ཚོགས། རྣམས། ཀྱིས། འགྲོ། ལ། ཕན། ཕྱིར། སངས། རྒྱས། འགྲུབ། པར། ཤོག་འགྲོ། ལ། ཕན། ཕྱིར། སངས། རྒྱས། འགྲུབ། པར། ཤོག་སྐྱབས། འགྲོ། སེམས། བསྐྱེད། སྐྱབས། འགྲོ། སེམས། བསྐྱེད། སངས། རྒྱས། ཆོས། དང་། ཚོགས། ཀྱིས། མཆོག་རྣམས། ལ། སངས། རྒྱས། ཆོས། དང་། ཚོགས། ཀྱིས། མཆོག་རྣམས། ལ། བྱང་། ཆུབ། བར། དུ། བདག། ནི། སྐྱབས། སུ། མཆི། བྱང་། ཆུབ། བར། དུ། བདག། ནི། སྐྱབས། སུ། མཆི། བདག། གིས། སྦྱིན། སོགས། བགྱི། པའི། ཚོགས། རྣམས། ཀྱིས། བདག། གིས། སྦྱིན། སོགས། བགྱི། པའི། ཚོགས། རྣམས། ཀྱིས། འགྲོ། ལ། ཕན། ཕྱིར། སངས། རྒྱས། འགྲུབ། པར། ཤོག་འགྲོ། ལ། ཕན། ཕྱིར། སངས། རྒྱས། འགྲུབ། པར། ཤོག་སྐྱབས། འགྲོ། སེམས། བསྐྱེད། སྐྱབས། འགྲོ། སེམས། བསྐྱེད། སངས། རྒྱས། ཆོས། དང་། ཚོགས། ཀྱིས། མཆོག་རྣམས། ལ། སངས། རྒྱས། ཆོས། དང་། ཚོགས། ཀྱིས། མཆོག་རྣམས། ལ། བྱང་། ཆུབ། བར། དུ། བདག། ནི། སྐྱབས། སུ། མཆི། བྱང་། ཆུབ། བར། དུ། བདག། ནི། སྐྱབས། སུ། མཆི། བདག། གིས། སྦྱིན། སོགས། བགྱི། པའི། ཚོགས། རྣམས། ཀྱིས། བདག། གིས། སྦྱིན། སོགས། བགྱི། པའི། ཚོགས། རྣམས། ཀྱིས། འགྲོ། ལ། ཕན། ཕྱིར། སངས། རྒྱས། འགྲུབ། པར། ཤོག་འགྲོ། ལ། ཕན། ཕྱིར། སངས། གྱེས། གྲུབ། པར། ཤོག།